ད་དགེ་སློང་ལྷ་ཆེན་པོའི་གི་ལོ་རྒྱུས་དེ་ག་འདྲས་ཞིག་རེད་ཞུས་པ་ཡིན་ན། ད་སྔོན་མ་སྔ་མོ་སྔོན་མ་སྔོན་མ་ད་རྒྱ་གར་གི་ཡུལ་བཙོ་བླག་གམ། ཁ་ཤས་མ་རུ་དྲ་ལབ་ཀྱི་འདུག་མ་རུ་དྲ་ཟེར་ཡ་དེ་ལ་ཡ་ཨ་ནི་ཚོང་དཔོན་ཅིག་ཡོད་རེད། ཚོང་དཔོན་དེ་ཁོ་རང་ལོ་ཆུང་ཆུང་སྐབས་ལ་ཡ་ཨ་ནི་ཁོ་རང་མནའ་མ་ཅིག་བླངས་ཤིང་། དེ་ལ་ཡ་ཨ་ནི་བུ་དཔེ་གཟུགས་བཟང་བ་དཔེ་ལྟ་ན་སྡུག་པ་དཔེ་ག་རེ་ཞུ་ཅིག་མཛེས་པོ་ཅིག་སྐྱེས་པ་རེད། དེའི་གི་མིང་ལ་ཡ་ཨ་ནི་མ་ཧཱ་དེ་བའམ་བོད་སྐད་ལ་བསྒྱུར་བ་ཡིན་པ་ན་ལྷ་ཆེན་པོ་ཞེས་ཀྱི་མིང་བཏགས་པ་རེད། ད་ཡིན་ན་ཡང་བུ་དེ་སྐྱེས་ནས་ཡུན་རིང་པོ་མ་ལོན་པ་ལ་ཡང་ཨ་ཕ་དེ་ཨ་ནི་ཁོ་རང་ཚོང་དཔོན་ཡིན་དུས་ཙ་ན་ཁོ་རང་གི་ད་ནོར་དེ་འདྲ་ཁྱེར་བྱས་ནས་ལུང་པ་གཞན་དག་ལ་ཡང་ཚོང་རྒྱག་ག་ཕྱིན་པ་རེད། ཚོང་རྒྱག་ག་ཕྱིན་བྱས་ནས་ཨ་ནི་ལོ་མང་པོ་ཅིག་ལ་ཡང་ཚུར་ནང་ལ་ལོག་ཡོད་མ་རེད། ད་དེའི་གི་ཚེ་ལ་ཡང་ཨ་ནི་བུ་དེ་ཁོ་ཆེན་པོ་ཆགས་པ་རེད། བུ་དེ་ཆེན་པོ་ཆགས། ད་བུ་དེ་ཆེན་པོ་ཆགས། བུ་དེ་ཁོ་མཛེས་པོ་རྫིག་པོ་ཅིག་ཡོད་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ད་བུ་དེ་དང་ཨ་མ་དེ་དགའ་པོ་ཆགས་ནས་མཉམ་དུ་བསྡད་པ་རེད། དགའ་པོ་ཆགས་ལུགས་ཆགས་སྟངས་ག་རེ་ཡིན་ངས་ཧ་གོ་མེད། ཡིན་ན་དགའ་པོ་ཆགས་ནས་མཉམ་དུ་བསྡད་པ་རེད། ད་ཉི་མ་གཅིག་ལ་ཡ་ཨ་ཕ་དེ་ཚོང་བརྒྱབ་ཚར་ནས་ཚུར་ལོག་ཡོང་གི་རེད། ཚུར་ལོག་ཡོང་གི་ཡོད་པ་དེ་བུ་དེ་གིས་གོ་ནས་ད་ཁོ་སྐྲག་ནས་རེད་བ། ཁོ་ཨ་མ་དང་མཉམ་དུ་དགའ་པོ་ཆགས་ནས་བསྡད་ཙང་ད་ཨ་ཕ་སླེབས་ཡོང་ན་ད་སྐྲག་གི་རེད་བ། སྐྲག་ནས་ཨ་ནི་དཔེ་ཁོ་སྐྲག་ནས་ཨ་ནི་ཨ་མ་དང་མཉམ་དུ་དཔེ་གྲོས་བྱས་ནས་ཨ་ནི་དཔེ་གཡོ་སྒྱུ་བཙལ་ནས་ཨ་ཕ་དེ་བསད་བཞག་རེད། ཁོ་བློ་ཁོག་ཇེ་ཆེ་ཇེ་ཆེ་དང་ཨ་ཕ་དེ་བསད་བཞག་རེད། ཨ་ཕ་དེ་བསད་ནས་ད་ག་རེ་བྱས་རེད་ཟེར་ན་མཚམས་མེད་པའི་ལས་དང་པོ་བྱས་པ་རེད། ག་རེ་ཟེར་ཨ་ཕ་དང་ཨ་མ་བསད་ན་མཚམས་མེད་པའི་ལས་རེད་བ། བྱས་ཙང་མཚམས་མེད་པའི་ལས་དང་པོ་དེ་དེ་དུས་བྱས་པ་རེད། ད་ཡིན་ན་ཡང་ཁོའི་གི་ཨ་ཕ་བསད་པའི་གི་གནས་ཚུལ་ད་ག་ལེ་ག་ལེ་མི་མང་པོ་ཅིག་གིས་གོ་འགྲོ་གི་ཡོད་ཟེར་བ། གོ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་མུ་མཐུད་ནས་ས་ཆ་དེ་ལ་བསྡད་མ་ཕོད་པ་བྱས་ནས་ཨ་མ་དེ་ཁྲིད་བྱས་ནས་ཨ་ནི་གྲོང་ཁྱེར་དམར་པོ་ཅན་ཟེར་ཡ་གྲོང་ཁྱེར་གཞན་དག་ཅིག་ལ་ཡ་ཨ་ནི་བྲོས་ཕྱིན་པ་རེད། ད་གྲོང་ཁྱེར་དམར་པོ་ཅན་ཟེར་ཡ་དེ་ལ་ཡ་ཁོ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་དེ་ནས་ཕྱིས་སུ་ཁོ་རང་གི་ཕ་ཡུལ་ནས་ད་ལྟོ་དགེ་སློང་དགྲ་བཅོམ་པ་པའི་མཆོད་པར་འོས་པ་དེ་འདྲ་ཅིག་ཁོ་རང་ཕ་ཡུལ་ནས་དགེ་སློང་ཅིག་ལུང་པ་དེ་ལ་སླེབས་པ་དེ་ཐུག་ཡིན་པ་འདྲ། དེ་འདྲ་ཡིན་ད་ཁོ་རང་ཕ་ཡུལ་གཅིག་པོ་བྱས་དེ་འདྲ་ཡིན་དུས་ཙང་ད་འདི་གི་དགྲ་བཅོམ་པ་འདི་གིས་ངའི་ཨ་ཕ་བསད་ཡག་གི་དོན་དག་དེ་མི་གཞན་དག་ལ་བཤད་ཀྱི་རེད་བསམ་ནས་དོགས་པ་ཟ་ནས། ཡང་ཁོས་ཐབས་ཤེས་བྱས་བྱས་ཨ་ནི་དགེ་སློང་དེ་བསད་བཞག་རེད། ད་དགེ་སློང་དགྲ་བཅོམ་པ་བསད་ཡག་དེ་ཡང་མཚམས་མེད་པའི་ལས་གཅིག་རེད་བ། དེ་ནས་མཚམས་མེད་པའི་ལས་གཉིས་བསགས་སོང་ང་། དེ་ནས་དེའི་སྒང་ད་དུང་སྡུག་པའི་སྒང་ལ་སྡུག་ཅག་རེད་བ། ག་རེ་ཆགས་རེད་ཟེར་ན། ཁོ་རང་གི་ཨ་མ་དེ་མི་གཞན་དག་དང་དགའ་པོ་ཆགས་པ་རེད། མི་གཞན་དག་དང་དགའ་པོ་ཆགས། མི་གཞན་དག་དང་དགའ་པོ་ཆགས་པ་དེ་ཁོ་གིས་ཧ་གོ་ནས་ད་ཁོ་དཔེ་ཁོང་ཁྲོ་ཟ་ནས། ངས་ཁྱོད་རང་གི་ཆེད་དུ་དཔེ་སྡིག་པ་ཆེན་པོ་གཉིས་བྱས་པ་ཡིན། དང་པོ་ཨ་ཕ་བསད། དེ་ནས་དགྲ་བཅོམ་པ་བསད། དེ་འདྲ་བྱས་པ་ཡིན། ད་དེ་ཙམ་དུ་མ་ཟད་པར་ལུང་པ་གཞན་དག་ལ་འཁྱམས་ནས་ལུང་པ་གཞན་དག་ལ་དཔེ་ཅིག་སོ་སོའི་ཕ་ཡུལ་སྤངས་ནས་ལུང་པ་གཞན་དག་ལ་འཁྱམས་ནས་དཀའ་ངལ་མང་པོ་མྱངས་སོང་། ད་ང་ཁྱོད་རང་གིས་གཡུག་བྱས་མི་གཞན་དག་དང་དགའ་པོ་བྱེད་ཡ་དེ་ཁྱོད་རང་དཔེ་ག་རེ་ཟེར་ད་གཡོན་ཅན་ཟེར་ན་འདྲ་འདུག་གང་ལྟར་དཔེ་མི་དྲང་པོ་མ་རེད། དེ་འདྲས་ཁྱོད་རང་ལ་མི་དེ་འདྲས་བྱས་ན་ངས་བཟོད་སྒོམ་བྱེད་ཐུབ་ས་མ་རེད་བྱས་བྱས། ད་གང་ལྟར་ཁོས་ཐབས་ཤེས་བཏང་བྱས་ཨ་མ་དེ་བསད་བཞག་རེད། དེ་འདྲས་ཡིན་དུས་ཙང་ཁོས་ཨ་ཕ་བསད། དགྲ་བཅོམ་པ་བསད། ཨ་མ་བསད། དེ་འདྲས་ཡིན་དུས་ཙང་ད་མཚམས་མེད་པའི་ལས་གསུམ་ཐམ་པ་བསགས་བཞག་རེད། ད་ཡིན་ན་ཁོ་གི་མཚམས་མེད་པའི་ལས་གསུམ་ཐམ་པ་བསགས་རེད། དེ་ཡིན་ན་ད་དུང་ཁོས་དགེ་བའི་རྩ་བ་ཆད་ཡོད་མ་རེད། རེད་བ། དགེ་བའི་རྩ་བ་ཆད་ཡོད་མ་རེད། དགེ་རྩ་ཏོག་ཙམ་ཡོད་རེད། ད་དགེ་བའི་རྩ་བ་ཟེར་ན་འདྲ་འདུག་ཁོ་རང་སེམས་ལ་ཡ་དེ་ག་རེ་ཞུ་རྦད་དེ་ག་རེ་ཞུ་ཅིག་ཆོས་ལ་དཔེ་དད་པ་མེད་པ་འདྲ་པོ་ཅིག་གས་ཆགས་ཡོད་ས་མ་རེད། དེ་འདྲ་ཡིན་དུས། དགེ་བའི་རྩ་བ་མ་ཆད་པའི་སྟོབས་ཀྱིས་ཨ་ནི་ཁོ་སེམས་ལ་ཡ་ད་ཁོ་རང་གི་དཔེ་སྡིག་པ་ཆེན་པོ་ཞེ་པོ་བསགས་པ་ཡིན་ཙང་དེ་ལ་ཡ་དཔེ་འགྱོད་པ་ཆེན་པོ་སྐྱེས་ནས། མཚན་ཉལ་མ་ཐུབ། ཉིན་འདུག་མ་ཐུབ་པ་བྱས་ནས་དཔེ་སེམས་མ་བདེ་ཆགས་ནས། ད་ངས་སྡིག་པ་ཆེན་པོ་འདི་འདྲས་ཅིག་བསགས་ཡོད། མཚམས་མེད་པའི་ལས་ཆེན་པོ་དེ་འདྲས་བསགས་པ་རེད། ད་སྡིག་པ་ཆེན་པོ་འདི་ཚོ་ག་འདྲས་བྱས་ན་དག་ཐུབ་ཀྱི་ཡོད་ན་བསམ་གྱིན་ཉིན་མཚན་མེད་པ་དེ་རྐྱང་རྐྱང་བསམ་བློ་བཏང་ནས་དཔེ་སྐྱིད་པོ་རྩ་ནས་མེད་པ་ཆགས་པ་རེད། ད་ཡིན་ན་ཡང་ཕྱིས་སུ་དེ་ནས་དགེ་སྦྱོང་ཤཱཀྱའི་བུ་ཟེར་བ་མ་རེད་པས། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་རྗེས་སུ་འཇུག་པའི་གི་དགེ་སློང་དེ་ཚོ་ལ་ཡང་ ད་སྡིག་པ་ཡོངས་སུ་སྦྱང་ཡག་གི་ཐབས་ཤེས་ཡོད་པ་དེ་ཁོས་དེ་འདྲ་ཅིག་ཐབས་ཤེས་ཡོད་རེད་ཟེར་ཡག་ཅིག་གོ་ནས། དེ་ནས་ཁོ་བྱང་འགག་གི་ཀུན་དགའ་ར་བ་ཟེར་ཡག་དེ་འདྲའི་གི་གཙུག་ལག་ཁང་བྱང་འགག་གི་ཀུན་དགའ་ར་བ་ཟེར་ཡག་དགོན་པ་ཅིག་ལ་ཡ་ཁོ་ཕྱིན་པ་རེད། རྐང་བཙུགས་ནས་དེ་ལ་ཡ་ཕྱིན་བྱས། ཨ་ནི་ཁོའི་གཙུག་ལག་ཁང་དེ་གི་སྒོ་འགྲམ་ལ་ཡར་འགྲོ་བའི་སྐབས་ལ་ཡ་དགེ་སློང་ཅིག་ཕ་གིར་ཡར་མར་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར། འགྲོ་འཆག་ཉལ་འདུག་ཟེར་ཆག་པ་ཟེར་ཅོག་རོ། འོ་ཁའོ་ཆག་འོ་ཆག་ག་ཆག་ཟེར་ཆག་པ་དེ་ཡར་མར་འགྲོ་ནས་ཁོ་གསུང་རབ་དེ་འདྲ་ཀློག་ལ་སྐྱོར་བྱས་ཡར་མར་འགྲོ་བསྡད་ཀྱི་ཡོད་རེད། དེའི་གི་དགེ་སློང་དེ་གིས་གསུང་རབ་ཀྱི་ཚིགས་སུ་བཅད་པ་ག་འདྲ་ཞིག་སྐྱོར་གྱི་ཡོད་རེད་ཟེར་ན། མི་གང་སྡིག་པ་ཆེར་བྱས་ནས། དགེ་བ་བསྒྲུབས་པས་སེལ་བར་འགྱུར། དེས་ནི་འཇིག་རྟེན་སྣང་བ་ཆེ། ཟླ་བ་སྤྲིན་ལས་བྱུང་བ་བཞིན། མི་གིས་སྡིག་པ་ཆེན་པོ་ག་འདྲ་ཞིག་བསགས་པ་ཡིན་ན་ཡང་དགེ་བ་བསྒྲུབས་པ་ཡིན་ན་དེ་སེལ་ཐུབ་ཀྱི་རེད། དཔེར་ན། ཟླ་བ་དང་པོ་སྤྲིན་གྱིས་བསྒྲིབས་པ་ཡིན་ན་ཡང་ཨ་ནི་ཁོ་སྤྲིན་དེ་ཕར་དྭངས་སོང་ན་ཨ་ནི་ཁོ་ཟླ་བའི་གི་རང་བཞིན་ཁོ་གསལ་ཡོང་གི་རེད། དེ་ནང་བཞིན་བྱས་བྱས་ཨ་ནི་གང་ལྟར་སྡིག་པ་ཆེན་པོ་བསགས་ཡོད་པ་ཡིན་ན་ཡང་ད་དགེ་བ་བསྒྲུབས་པ་ཡིན་ན་སྐྱོན་ཡོད་མ་རེད་ཟེར་རོ། དེ་འདྲའི་གི་ཚིགས་བཅད་ཅིག་བློ་ལ་ཟིན་ནས་འདོན་གྱི་ཡོད་པ་དེ་ཁོས་ཐོས་བྱས་ནས་ཁོ་དཔེ་དགའ་པོ་ཞེ་པོ་བྱུང་བ་རེད། ཁོ་དགའ་ཐག་ཆོད་བྱས་ནས་ད། སངས་རྒྱས་ཀྱི་བསྟན་པ་ལ་དཔེ་སྐྱབས་སུ་འགྲོ་ནས། སྐྱབས་སུ་འགྲོ་ནས་དེའི་གི་རྗེས་སུ་ཞུགས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྡིག་པ་དག་ས་རེད་བསམ་ནས། ཨ་ནི། ཁོས་གི་དགེ་སློང་ཅིག་གི་སྐུ་མདུན་ལ་ཕྱིན་བྱས་ནས་ད་ཡིན་གཅིག་མིན་གཉིས་ང་དཔེ་རབ་ཏུ་བྱུང་རོགས་གྱིས། ང་གྲྭ་པ་བཟོ་གི་ཡིན་བྱས་བྱས་དུ་ཞུས་པ་རེད། ད་དངོས་གནས་བྱས་པ་ཡིན་ན་ནམ་རྒྱུན་གྲྭ་པ་བཟོ་ཡ་ལས་སླ་པོ་ཡོད་མ་རེད། བར་ཆད་དྲི་དགོས་རེད་བ། ཁྱོད་རང་མཚམས་མེད་པའི་ལས་བསགས། ཕ་བསད་པ་མ་ཡིན་ནམ་མ་བསད་པ་མ་ཡིན་ནམ་ཟེར་སྐད་ཆ་དྲི་དགོས་རེད་བ། ཡིན་ནའི་བརྟག་དཔྱད་བྱས་ནས་ཁོ་གྲྭ་པ་བྱེད་རུང་བ་ཅིག་རེད་འདུག་དང་མི་འདུག་ཅིག་བརྟག་དཔྱད་བྱེད་དགོས་ཡོད་རེད། ཡིན་ན་ཡང་དགེ་སློང་དེ་ད་ཁོས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་པ་ཡིན་ཙང་ཨུ་ཚུགས་ཚ་ཐག་ཆོད་ནས་བར་ཆད་ཅིག་བཏབ་པའི་དྲི་ལོང་མ་བྱུང་བ་ལ་དེ་ནས་ཁོ་རབ་ཏུ་བྱུང་བཞག་རེད། བར་ཆད་དྲི་ལོང་མ་བྱུང་། བརྟག་དཔྱད་བྱེད་ལོང་མ་བྱུང་བར་རབ་ཏུ་བྱུང་ནས་ཨ་ནི་མིང་ཡང་ལྷ་ཆེན་པོ་ད་ག་རང་སྔོན་མ་ཁོ་རང་ལྷ་ཆེན་པོ་ལབ་ཀྱི་ཡོད་རེད། ད་ག་རང་མུ་མཐུད་ནས་མིང་ད་ག་རང་བཏགས་བཞག་པ་རེད། དེ་ནས་བཏགས་ཚར་བའི་རྗེས་ལ་ཡང་ཨ་ནི་དགེ་སློང་དེ་གིས་དེ་ནས་ལྷ་ཆེན་པོ་དེ་ལ་ཡང་ཨ་ནི་གདམས་ངག་དང་པའི་རྗེས་སུ་བསྟན་པ་གནང་ནས་ལྷ་ཆེན་པོ་དེ་ཁོ་རིག་པ་རྣོན་པོ་ཡོད་ས་རེད་བ། རིག་པ་རྣོན་པོ་ཡོད་པ་ཡིན་ན་ཁོ་རབ་ཏུ་བྱུང་ནས་རིང་པོར་མ་ལོན་པར་སྡེ་སྣོད་གསུམ་ཐམས་ཅད་པའི་བློ་ལ་ཟིན་ཐུབ་པ་ཆགས་རེད། བློ་ལ་ཟིན་པའི་ཚིག་དེ་ཚོ་ཡིན་ན་དག་པོ་ཞེ་པོ་བློ་ལ་ཟིན་ནས་མི་གཞན་དག་ལ་པའི་བཤད་པ་ཡིན་ན་པའི་བཤད་ཐུབ་མཁན་དེ་འདྲ་ཆགས་པ་རེད། དེ་འདྲ་ཆགས་པ་དེ་ལ་བརྟེན་ཅིང་ལུང་པ་དེ་གི་ཡུལ་དམར་པོ་ཅན་ཟེར་ཡག་གི་ས་ཆ་དེ་གི་མི་ཐམས་ཅད་ཀྱིས་པའི་ད་དགེ་སློང་ལྷ་ཆེན་པོ་ཟེར་དུས་ཙང་ནས་སྐྱབས་སུ་མཆི་ཟེར་ཡག་དེ་འདྲ་གི་པའི་སྐྱབས་གནས་རེ་བ་རྒྱག་ས་དེ་འདྲ་ཆགས་པ་རེད། ཐ་ན་ལུང་པ་དེ་གི་རྒྱལ་པོ་དེ་གིས་ཁོའི་གི་མཚན་སྙན་གྲགས་དེ་ཚོ་ཐོས་ནས་ཨ་ནི་ཡང་ནས་ཡང་དུ་པའི་རྒྱལ་པོའི་ཕོ་བྲང་ནང་ལོགས་ལ་གདན་འདྲེན་ཞུས་བྱས་ནས་མཆོད་པ་ཕུལ། ཨ་ནི་ཆོས་གནང་རོགས་གནང་ཅེས་གསོལ་བ་བཏབ་ཀྱི་ཡོད་རེད། ད་ཡིན་ན་ཡང་ཐེངས་གཅིག་ཁོ་ད་ལྟ་དགོན་པའི་ནང་ལོགས་ལ་ཡང་བསྡད་བསྡད་པའི་སྐབས་ལ་ཡང་ད་ཁོ་རང་གིས་ཅིག་བསམ་བློ་འདྲ་མི་འདྲ་འདྲ་དེ་འདྲ་བཏང་བསྡད་མེད་འགྲོ། དེ་བསམ་བློ་འདྲ་མི་འདྲ་བཏང་བསྡད་པ་ཡིན་དུས་ཙང་ན་ཁོ་དགོང་དག་གཉིད་ཉལ་བའི་སྐབས་ལ་ཡང་དེ་ནས་མི་གཙང་བ་ཁུ་བ་དེ་ཟགས་པ་རེད། ཁུ་བ་དེ་ཟགས་པ་རེད། ད་ཁུ་བ་དེ་ཟགས་འགྲོ་དུས་ཙང་ད་ལྟ་དེ་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ཁོ་སྔོན་མ་ད་མི་གཞན་དག་ལ་ཡང་ང་དཔེ་དགྲ་བཅོམ་པ་ཡིན་མདོག་ཡིན་བྱས་བྱས་དཔེ་དགྲ་བཅོམ་པ་ཡིན་མདོག་མདོག་བྱས་ནས། དགྲ་བཅོམ་པ་མ་ཡིན་ན་ཡང་དགྲ་བཅོམ་པ་ཡིན་མདོག་མདོག་བྱས་ནས་ཨ་ནི་མི་གཞན་དག་ལ་ཡང་དཔེ་ད་ག་རེ་ཟེར་དགྲ་བཅོམ་པ་ཡིན་པའི་ཁས་ལེན་རེ་བཟོ་གི་ཡོད་རེད། ད་ཁོས་གི་དེ་ག་རེ་ཟེར་ད་མི་གཙང་བའི་གོས་བསྡད་པའི་གོས་འདི་ད་ཁོང་གི་སློབ་མ་དེ་ཚོས་འཁྲུ་དགོས་རེད་བ། འཁྲུ་བའི་སྐབས་ལ་ཡ་དེ་སློབ་མ་དེ་ཚོས་ཀྱི་ད་དོགས་པ་ཟ་ནས་ཨ་ནི་དགེ་སློང་ལྷ་ཆེན་པོ་ལ་སྐད་ཆ་དྲིས་འདུག་བ། དགྲ་བཅོམ་པ་ཡིན་ན་ད་དགྲ་བཅོམ་པ་ཟེར་ཡ་དེ་ཟག་པ་ཟད་པ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་འདི་ག་འདྲས་བྱུང་བ་རེད་དྲིས་འདུག་བ། ཨ་ནི་ལྷ་ཆེན་པོས་ཀྱིས་ག་རེ་ལབ་པ་རེད་ཟེར་ན། ཨོ་ད་ལྷ་ཡི་བུ་གི་བདུད་ཀྱིས་པའི་གནོད་པ་བསྐྱལ་བ་རེད། མ་གཏོགས་ཅིག་དེ་ངའི་སྐྱོན་མ་རེད། ལྷ་ཡི་བུ་གི་བདུད་ཀྱིས་གནོད་པ་བསྐྱལ་བ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ང་ལ་ཡང་ཐེ་ཚོམ་ཟ་འོ་མ་རེད། ཟག་པ་ཟེར་ཡ་དེ་ལ་སྤྱིར་བཏང་རྣམ་པ་གཉིས་ཡོད་རེད། ཉོན་མོངས་པའི་ཟག་པ་དང་མི་གཙང་བའི་ཟག་པ་ཟེར་ཡ་གཉིས་ཡོད་རེད། ཉོན་མོངས་པའི་ཟག་པ་ཟེར་ཡ་དེ་དགྲ་བཅོམ་པ་ལ་ཡོད་མ་རེད། མི་གཙང་བའི་ཟག་པ་ཟེར་ཡ་དེ་ཡོད་རེད། གང་ཡིན་ཟེར་ན་དགྲ་བཅོམ་པ་ཉོན་མོངས་པ་ཟད་པ་ཡིན་ན་ཡང་ཨ་ནི་ཁོ་གཅིན་པ་ནི་བཏང་དགོས་འདུག་ཨ། སྐྱག་པ་ནི་བཏང་དགོས་འདུག་ཨ། སྣབས་ནི་འདུག་ཨ། མཆིལ་མ་ནི་འདུག་ཨ། དེ་འདྲ་ཡིན་དུས་དགྲ་བཅོམ་པ་ལ་དེ་མི་གཙང་བའི་ཟག་པ་ཡོད་རེད། ད་ནང་བཞིན་གྱི་མཚམས་མཚམས་ལྷ་ཡི་བུ་གི་བདུད་དེ་ཚོ་ སངས་རྒྱས་ཀྱི་བསྟན་པ་ལ་བས་ག་དུས་ཡིན་ནའི་ཕྲག་དོག་ཟ་ནས་དགེ་བ་སྒྲུབ་མཁན་དེ་ཚོ་ལ་ག་དུས་ཡིན་ནའི་བས་གནོད་པ་སྐྱེལ་གྱི་ཡོད་རེད། དགྲ་བཅོམ་པ་དེ་ཚོ་ལ་གནོད་པ་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདི་ཡི་ཟག་པ་འདི་ངའི་ཉེས་པ་མ་རེད། དེ་དགྲ་འདི་བདུད་ཀྱི་བར་ཆད་རེད། བདུད་དེ་ཚོས་བཟོས་བཞག་པ་རེད་མ་གཏོགས་ངའི་ཉེས་པ་མ་རེད། དེ་ནས་ཁྱེད་རང་ཚོ་ང་ལ་ཐེ་ཚོམ་ཟ་དགོས་མ་རེད་ཟེར་ལབ་བྱས། ད་གང་ལྟར་ཁོས་ཀྱི་ལྟ་བ་དང་པོ་དེ་ད་ལྟ་དགེ་སློང་ལྷ་ཆེན་པོའི་ལྟ་བ་ལྔ་བཤད་རེད་པ། ལྟ་བ་དང་པོ་དེ་ཁོས་དེ་བཤད། ད་འགྲེལ་བཤད་རྒྱབ་སྟངས་འགྲེལ་བཤད་དང་པོ་དེ་དེ་བརྒྱབ་པ་རེད། ད་འགྲེལ་བཤད་ལོག་པ་བརྒྱབ་པ་རེད། འགྲེལ་བཤད་ལོག་པ་བརྒྱབ་པ་རེད། ད་དེ་ནས་གཉིས་པ་དེ་ག་རེ་བྱས་རེད་ཟེར་ན། དེ་ནས་དགེ་སློང་ལྷ་ཆེན་པོ་དེ་ལ་ཁོ་རང་སློབ་མ་མང་པོ་ཡོད་པ་འདྲ་འདུག་བ། སློབ་མ་དེ་ཚོ་དགའ་པོ་ཡོང་ཡ་དང་སློབ་མ་དེ་ཚོ་ད་ཅིག་ཁོ་རང་ལ་ཡང་བསྙེན་བཀུར་བྱེད་ཡ་དང་དེ་འདྲས་ཀྱི་ཆེད་དུ། ཨ་ནི་ཁོས་གཡོ་སྒྱུ་འཁྲབ་ནས་ག་རེ་བྱས་པ་རེད་ཟེར་ན། ད་ཁྱོད་རང་པའི་དགེ་སྦྱོང་གི་འབྲས་བུ་འདི་འདྲ་འདི་འདྲ་ཐོབ་ཡོད་རེད། ད་དཔེར་ན་ཁྱོད་རང་རྒྱུན་དུ་ཞུགས་པ་ཁྱོད་རྒྱུན་ཞུགས་ཐོབ་ཡོད་རེད། ཁྱོད་དེ་ནི་ག་རེ་ཕྱིར་འོང་ཐོབ་ཡོད་རེད། དེ་ཁྱོད་ཕྱིར་མི་འོང་པའི་འབྲས་བུ་ཐོབ་ཡོད་རེད་ཅེས་བྱས་དེ་འདྲས་པའི་ད་ལུང་བསྟན་རྒྱག་གི་ཡོད་རེད། དེའི་སྐབས་ལ་ཡང་ཁོ་རང་གི་སློབ་མ་དེ་ཚོས་པའི་ཕྱག་འཚལ་བྱས་ནས། ད་དགྲ་བཅོམ་པ་ཟེར་ཡ་དེ་ལ་ཡང་སོ་སོ་རང་གི་ཡེ་ཤེས་ཡོད་རེད་གོ་སོང་། ད་ཁྱེད་ཀྱིས་ད་ང་ཚོ་དེ་རྒྱུན་ཞུགས་ཐོབ་ཡོད་རེད། ཕྱིར་འོང་ཐོབ་ཡོད་རེད། ཕྱིར་མི་འོང་པ་ཐོབ་ཡོད་རེད། དེ་འདྲས་གསུང་གི་འདུག་བ། དེ་འདྲས་ཡིན་དུས་དེ་འདྲས་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་འདྲས་ཡིན་ན་ང་ཚོས་སོ་སོས་གང་གང་ཤེས་ཀྱི་མི་འདུག་དགྲ་བཅོམ་པ་རེད། སོ་སོ་རང་གི་ཡེ་ཤེས་ཡོད་རེད་ལབ་གི་འདུག་ང་ཚོས་གང་གང་ཤེས་ཀྱི་མི་འདུག་ལབ་འདུག་བ། ཡང་དེ་ལ་ཡང་དེ་རེད། ད་ལྟ་དགེ་སློང་ལྷ་ཆེན་པོས་ཀྱིས། དགྲ་བཅོམ་པ་ཟེར་ཡ་དེ་གིས་མཐའ་གཅིག་ཏུ་ཤེས་པའི་ངེས་པ་ཡོད་མ་རེད། མ་ཤེས་པ་ཡང་མང་པོ་ཡོད་རེད། དེ་ནས་ཁྱེད་རང་ཚོས་ཀྱིས་ཁྱེད་རང་ཚོ་ལ་ཡིད་ཆེས་བྱེད་དགོས་རེད། སྤྱིར་བཏང་མ་ཤེས་པ་ལ་རྣམ་པ་གཉིས་ཡོད་རེད། ཀུན་ནས་ཉོན་མོངས་པ་ཅན་གྱི་མ་ཤེས་པ་གཅིག་དང་། ཀུན་ནས་ཉོན་མོངས་ཅན་མ་ཡིན་པའི་མ་ཤེས་པ་གཅིག་གཉིས་ཡོད་རེད། ཀུན་ནས་ཉོན་མོངས་ཅན་གྱི་མ་ཤེས་པ་དེ་དགྲ་བཅོམ་པ་ལ་ཡོད་མ་རེད། ཡིན་ནའི་ཀུན་ནས་ཉོན་མོངས་ཅན་མ་ཡིན་པའི་གི་དེ་ནི་ག་རེ་ཟེར། མ་ཤེས་པ་དེ་དགྲ་བཅོམ་པ་ལ་ཡོད་རེད། ད་ང་ཚོ་ཐེག་པ་ཆེན་པོའི་སྐད་ཆ་བཤད་པ་ཡིན་ན་ཤེས་སྒྲིབ་དེ་དགྲ་བཅོམ་པ་ལ་ཡོད་རེད། ཉོན་སྒྲིབ་དེ་དགྲ་བཅོམ་པ་ལ་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་མ་ཤེས་པ་དེ་ཁོ་མ་ཤེས་པ་དེ་ལ་རྒྱུ་མཚན་ཡོད་རེད། བྱས་བྱས་ད་དེ་འདྲའི་ཁོ་འགྲེལ་བཤད་རྒྱབ་ཐོག་དེ་ལྟ་བ་ངན་པ་གཉིས་པ་དེ་དེ་རེད། ད་དེ་ནས་དེའི་རྗེས་ལ་སློབ་མ་དེ་ཚོས་ལབ་འདུག་ད་ང་ཚོས་མ་ཤེས་ན་ཡང་འགྲིག་གི་འདུག་མ་ཤེས་པ་ཡིན་ན་ཡང་འགྲིག་གི་འདུག་དེ་ཡིན་ན་ཐེ་ཚོམ་ཙམ་ཡང་ཟ་གི་མི་འདུག་ད། རེད་བ། ཐེ་ཚོམ་མ་ཤེས་པ་ཡིན་ན་ཡང་འགྲིག་གི་འདུག་ཡིན་ན་ཡང་ད་འཕགས་པ་དེ་ཚོ་ལ་ཐེ་ཚོམ་ཡོད་མ་རེད་ལབ་འདུག་ང་ཚོ་ལ་དཔེ་ཐེ་ཚོམ་མང་པོ་ཞིག་སྐྱེ་གི་འདུག་བདེན་པ་བཞི་ལ་སོགས་པ་ལ་དཔེ་འདི་འདྲ་ཡིན་ན་མིན་ན་བསམ་བསམ་རེད་བ། འདི་འདྲ་གི་ཐེ་ཚོམ་མང་པོ་སྐྱེ་གི་འདུག་དགྲ་བཅོམ་པ་དེ་ཚོ་དཔེ་ཆོས་ཉིད་མངོན་སུམ་དུ་གཟིགས། བདེན་པ་བཞི་མངོན་སུམ་དུ་གཟིགས་པ་ཡིན་ཙང་། དེ་ནི་བདེན་པ་བཞི་ལ་ཐེ་ཚོམ་ཡོད་མ་རེད་ལབ་འདུག་ང་ཚོ་ཐེ་ཚོམ་མང་པོ་སྐྱེ་གི་འདུག་དེ་འདྲའི་སྐད་ཆ་དྲིས་འདུག་བ། དེ་ལ་ཡང་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ག་རེ་ལབ་ཟེར་ན། དགྲ་བཅོམ་པ་ལ་ཐེ་ཚོམ་ཡོད་རེད། ཐེ་ཚོམ་ཟེར་ཡ་དེ་ལ་རྣམ་པ་གཉིས་ཡོད་རེད། གཅིག་དེ་ཕྲ་རྒྱས་ཀྱི་རང་བཞིན་གྱི་པའི་ཐེ་ཚོམ། དེ་དགྲ་བཅོམ་པ་ལ་ཡོད་མ་རེད། གཉིས་པ་དེ་གནས་དང་གནས་མ་ཡིན་པའི་ཐེ་ཚོམ། གནས་དང་གནས་མ་ཡིན་པ་མི་ཤེས་པ་ཟེར་མ་རེད་བ། དེ་ལ་ཡང་ཐེ་ཚོམ་ཟ་བསྡད་པ་དེ་དགྲ་བཅོམ་པས་ད་དུང་སྤང་ཐུབ་ཡོད་མ་རེད། རང་སངས་རྒྱས་ལ་ཡང་ཡོད་རེད། དགྲ་བཅོམ་པ་ལ་ཡོད་དེ་ཡོད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ཀྱི། ཁྱེད་རང་ཚོ་ཁྱད་གསོད་བྱེད་ཡ་ཡོད་མ་རེད། དེ་འདྲ་བཤད་པ་རེད། ད་ལྟ་བ་ངན་པ་གསུམ་པ་དེ་རེད། དེ་ནས་དེའི་རྗེས་ལ་ཡང་ཁོང་གི་སློབ་མ་དེ་ཚོས་ཀྱི་མདོ་ཀློག་པའི་སྐབས་ལ་ཡང་དགྲ་བཅོམ་པ་ཟེར་ཡ་དེ་ནི་པའི་ཤེས་རབ་ཀྱི་མིག་དང་ལྡན་པ། རང་གི་རྣམ་པར་གྲོལ་བ། རང་གིས་མངོན་སུམ་དུ་ཤེས་པར་ནུས་པ་གསུངས་ཡོད་པ་དེ་འདྲས་མཐོང་བྱས་ནས་ཨ་ནི་དགེ་སློང་ལྷ་ཆེན་པོ་ལ་ཞུས་འདུག་བ། ད་གལ་སྲིད་ང་ཚོ་པའི་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོ་དགྲ་བཅོམ་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ཀྱིས་རྟོགས་པ་བྱ་དང་། རྟོགས་པ་བྱེད་ཐུབ་ཀྱི་འདུག་བ། ཡིན་ན་ཡང་དེ་ནི་པའི་ད་ལྟ་ཁྱེད་ཀྱིས་ང་ཚོ་ལ་འདི་འདྲས་རེད་འདི་འདྲས་མ་རེད་ཅེས་གསུངས་པ་གཅིག་པོ་མ་གཏོགས་ང་ཚོ་སོ་སོ་རང་ཉིད་ཀྱི་པའི་ལམ་ལ་ཞུགས་ཐུབ་ཀྱི་མི་འདུག་བ། དེ་ནི་ཡིན་དུས་ཙང་ནས་འདི་ག་འདྲས་རེད་སྐད་ཆ་དྲིས་འདུག་བ། དེ་ལ་ཡང་ནི་དགེ་སློང་ལྷ་ཆེན་པོས་ཀྱི་དགྲ་བཅོམ་པ་ཟེར་ཡ་དེ་དགྲ་བཅོམ་པ་ཁ་ཤས་གཞན་གྱི་དབང་ཁོ་ན་ལ་བརྟེན་ནས་པའི་འཇུག་དགོས་ཡ་རེད་པ། དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཤཱ་རིའི་བུ་དེ་ཤེས་རབ་ཅན་གྱི་མཆོག་རེད་བ། མོའུ་འགལ་བུ་དེ་རྫུ་འཕྲུལ་ཅན་གྱི་མཆོག་རེད་བ། ཡིན་ནའང་སངས་རྒྱས་ཀྱི་ལུང་བསྟན་མ་བྱས་ན་ཨ་ནི་རང་ཉིད་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ཐུབ་ཀྱི་མི་འདུག་བ་ཟེར། སངས་རྒྱས་ཀྱི་ཐབས་ཤེས་ནང་དེ་འདྲས་མ་བྱས་ན་ཨ་ནི་ཁོ་རང་ཚོ་ཤེས་རབ་ཅན་གྱི་མཆོག་རྫུ་འཕྲུལ་ཅན་གྱི་མཆོག་ཡིན་ན་ཡང་དེ་སངས་རྒྱས་ཀྱི་བསྟན་པ་ལ་ཡང་ཞུགས་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཡང་ཁོ་གཞན་གྱི་དབང་ལ་བརྟེན་ནས་ཅིག་དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲས་ཀྱི་ལམ་སྟོན་བྱས་པ་ལ་བརྟེན་བྱས་ནས་ཡང་ག་རེ་ཞུ་ལམ་ལ་ཞུགས་དགོས་ཡ་རེད་པ། དེ་འདྲས་ཡང་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་འདྲས་དྲི་བ་ཆོ་མེད་པ་དེ་འདྲ་དྲིས་མ་བསྡད་ཟེར་ལབ་ནས་ད་ག་འདྲ་དེའི་ལྟ་བ་ངན་པ་བཞི་པ་རེད། ད་མདོར་ན་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ཁོས་སྡིག་པ་མང་པོ་ཞིག་བསགས་པ་རེད་ད། སྤྱིར་བཏང་མི་གིས་པའི་བསགས་མི་ཐུབ་པའི་གི་ སྡིག་པ་མང་པོ་བསགས་པ་རེད། ཡིན་ན་ད་དུང་དགེ་བའི་རྩ་བ་ཆད་ཡོད་མ་རེད། དེ་ཡིན་དུས་ཙང་ནས་ཨ་ནི་ཁོ་མཚམས་མཚམས་དགོན་པའི་ནང་ལ་བསྡད་དུས་ཙང་ནས་མཚན་མོའི་དཀྱིལ་ལ་མཚན་དཀྱིལ་དུ་བ་ཨ་ནི་རང་གི་པའི་སྡིག་པ་མང་པོ་བསགས་ཡོད་པ་དེ་ཚོ་དྲན། ད་སྡིག་པ་དེ་འདྲའི་མང་པོ་བསགས་ཡོད་པ་ཡིན། ད་ང་པའི་ཅིག་ངན་སོང་ག་འདྲ་ཅིག་ལ་ལྷུང་འགྲོ་གི་ཡོད་ན། སྡུག་བསྔལ་གྱི་ཚོར་བ་དྲག་པོ་ག་འདྲ་ཅིག་མྱོང་གི་ཡོད་ན་བསམ་ནས་དེ་འདྲའི་གི་པའི་སེམས་ལ་ཡང་འཇིགས་སྐྲག་ཆེན་པོ་སྐྱེས་ནས། ད་སྡུག་བསྔལ་ལོ། སྡུག་བསྔལ་ལོ་ལབ་ནས་པའི་སྐད་ངན་བརྒྱབ་བསྡད་རེད་ད། མཚན་གུང་ལ་པའི་སྡུག་བསྔལ་ལོ། ད་ང་ལས་སྡུག་ཟིག་ག་རེ་དགོས་ཟེར་ཡག་སོ་བྱས། ང་ལས་སྡུག་ཟིག་ང་ལས་སྐྱོ་ཟིག་ག་རེ་ཡོད་ཟེར་བ་དེ་འདྲས་པའི་སྐད་ངན་བརྒྱབ་བསྡད་པ་དེ། ཨ་ནི་ཁོ་རང་གི་འཁྲིས་ལ་ཡོད་པའི་གི་སློབ་མ་དེ་ཚོས་གོ་བ་རེད། སློབ་མ་དེ་ཚོས་གོ་བ་ནས་ཨ་ནི་ཁོ་ཚོ་པའི་ཐེ་ཚོམ་ཟ་དོགས་པ་སྐྱེས་ནས། ཨ་ནི་དེའི་སང་ཉིན་ཞོགས་པའི་དེ་ལ་ཡང་དགེ་སློང་ལྷ་ཆེན་པོའི་སྐུ་མདུན་ནས་ཕྱིན་བྱས་ནས། ད་ཁྱེད་སྐུ་ཁམས་བདེ་པོ་ཡིན་པས་ཞུས་འདུག་བ། ང་བདེ་པོ་ཡིན། ད་དེ་འདྲས་ཡིན་ན་མདང་དགོང་པའི་མཚན་གུང་མཚན་དཀྱིལ་དུ་བ་ཨ་ནི་པའི་ཁྱེད་ཀྱིས་པའི་སྡུག་སྐད་ཞེ་པོ་རྒྱག་གི་འདུག་བ། དེ་ག་འདྲས་རེད་ཟེར་དྲིས་འདུག་བ། ཨོ་ད་དེ་ཁྱེད་རང་ཚང་མ་བོར། ངས་ཀྱིས་ད་སྡུག་སྐད་རྒྱག་དེ་འཕགས་པའི་ལམ་དེ་ཚོ་པའི་སྐད་བཏང་གི་ཡོད། སྐད་བརྒྱབ་ནས་སྐད་ཆེན་པོ་བརྒྱབ་ནས་བཏང་གི་ཡོད། དེ་ལ་ཁྱེད་རང་ཚོས་ཐེ་ཚོམ་ཟ་བ་མ་རེད། ག་རེ་ཟེར་ན་འཕགས་པའི་ལམ་དེ་ཚོ་པའི་སྙིང་ཐག་པ་ནས་པའི་ང་རང་ཚོས་བླ་མ་རྒྱང་འབོད་བྱས་པ་ནང་བཞིན་འཕགས་པའི་ལམ་དེ་ཚོ་སྙིང་ཐག་པ་ནས་པའི། དཔེར་ན་སྡུག་བསྔལ་གྱི་བདེན་པ་ཡིན་ན་སྡུག་བསྔལ་སྡུག་བསྔལ་སྐད་བརྒྱབ་པ་ཡིན་ན་ཨ་ནི་པའི་འཕགས་པའི་ལམ་དེ་ཚོ་རྒྱུད་ལ་སྐྱེ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ངས་པའི་མཚན་གུང་པའི་མཚན་དཀྱིལ་དུ་བ་དེ་ཡང་ནས་ཡང་དུ་པའི་སྡུག་བསྔལ་སྡུག་བསྔལ་ཟེར་པའི་སྐད་རྒྱག་དགོས་རྒྱུ་མཚན་དེ་འདྲས་རེད་ཅེས་བྱས། ད་ཁོས་འགྲེལ་བཤད་བརྒྱབ་འདུག་ག་ད་དེ་ལྟ་བ་ངན་པ་ལྔ་པ་དེ་རེད། འོ་ལགས་སོ། ད་དེ་གི་དགེ་སློང་ལྷ་ཆེན་པོའི་ལྟ་བ་ངན་པ་ཟེར་ཡ་དེ་དེ་འདྲ་ཡིན་པ་རེད། རེད་བ། ལྟ་བ་ངན་པ་ལྔ་དེ་འདི་ཡིན་པ་རེད། ད་དེའི་རྗེས་ད་དུང་དགེ་སློང་ལྷ་ཆེན་པོའི་གཏམ་རྒྱུད་རྫོགས་ཡོད་མ་རེད། ད་ཡིན་ནའི་ད་དེ་ཕལ་ཆེར་རྗེས་ལ་ཞུས་ན་འགྲིག་གི་མེད་འགྲོ། ད་དེ་རིང་དེ་ག་ཙམ་མཚམས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་འདུག།